ཞིབ་བརྫིས་བཞག་རྒྱུ་པགས་ཁྱེད་སོང་ང་། གྲོ་ཞིབ་བརྫིས་བཞག་རྒྱུ་གི་པགས། ད་དུས་རྒྱུན་ང་ཚོ་ནང་ལ་གྲོ་ཞིབ་བརྫིས་ནས་ནི་ང་ཚོ་བག་ལེབ་རྒྱག་དུས་གྲོ་ཞིབ་བརྫིས་བྱས་པགས་བཟོ་གི་རེད་བ། འོ་འདི་རེད། ད་ཆེན་པོ་ག་འདྲས་འདུག་བ། ཆེན་པོ་འདུག་བ། ཡང་མང་པོ་འདུག་བ། རེད་བ། ད་གལ་སྲིད་ཁྱེད་རང་གིས་འདི་ནས་གཏུབ་པ་ཡིན་ན། ཡང་ན་འདི་ནས་ཉུང་དུ་བཏང་བ་ཡིན་ན། འདི་ནས་རེད་བ། ཨ་ནི་ཆ་ཤས་ག་རུ་ཅིག་ང་ཚོས་ཕར་འཐེན་བཞག་པ་ཡིན་ན། རེད་བ། འདུག་སེ་གཏུབ་བྱས་རེད་བ། ཕར་འཐེན་བཞག་པ་ཡིན་ན། འགྱུར་བ་ག་རེ་ཕྱིན་སོང་། རེད་བ། ཉུང་དུ་འགྲོ་སོང་། ཉུང་དུ་ཕྱིན་སོང་ཨ། དེ་ཅིག་སྔོན་དུ་ཆེན་པོ་འགྲོ་ཞིག་ཡོད་ཨ། ད་ད་ལྟ་ཆུང་དུ་ཕྱིན་སོང་ཨ། ད་གལ་སྲིད་ད་དུང་ཡང་བསྐྱར་ང་ཚོས་འདི་ནས་རེད་བ། འདི་གི་དུམ་བུ་ག་ལ་གང་འཚམ་ཅིག་རེད་བ། མར་གཏུབ་པའམ། ཡང་ན་རེད་བ། ང་ཚོས་འདི་ནས་མར་དཀྲིས་བཞག་པ་ཡིན་ན། རེད་བ། འདི་ནས་ང་ཚོས་ཉུང་དུ་བཏང་བ་ཡིན་ན། རེད་བ། ད་ག་རེ་བྱས་སོང་། ད་ཉུང་དུ་ཕྱིན་སོང་། ད་འདི་པགས་དེ་ག་རེ་བྱས་སོང་། འདི་གི་དུམ་བུ་འདི་ང་ཚོས་དུམ་བུ་ག་ལ་གང་འཚམ་ཅིག་མར་གཏུབ། ཡང་མིན་ན་དུམ་བུ་འདི་ཉུང་བ་བཏང་དུས་ཨ་ནི་ག་རེ་བྱས་སོང་། ཆུང་དུ་ཕྱིན་སོང་ཨ། ཆུང་དུ་ཕྱིན་སོང་ཨ། ད་གལ་སྲིད་ང་ཚོས་འདི་ནས་ད་དུང་རེད་བ། ཨ་ནི་འདི་གི་དུམ་བུ་ཆ་ཤས་ག་ལ་གང་འཚམ་ཞིག་རེད་བ། ད་དུང་མར་འཐེན་བཞག་པ་ཡིན་ན། རེད་བ། ཡང་མིན་ན་འདི་ནས་མར་བཀོག་བཞག་པ་ཡིན་ན། ཡང་མིན་ན་འདི་ནས་མར་དཀྲིས་བཞག་པ་ཡིན་ན། ཡང་ན་འདི་ནས་མར་ལ་གཏུབ་བཞག་པ་ཡིན་ན། རེད་བ། ཨ་ནི་ད་ཆུང་ཆུང་ཅིག་ལྷག་སོང་སྟེ། ད་གལ་སྲིད་ང་ཚོས་འདི་ནས་ད་དུང་རེད་བ། ཨ་ནི་དུམ་བུ་གཅིག་རེད་བ། འདི་ནས་ང་ཚོས་ད་དུང་ག་ལ་གང་འཚམ་ཅིག་མར་བཀོག་བཞག་པ་ཡིན་ན། ཡང་ན་མར་གཏུབ་བཞག་པ་ཡིན་ན། ཡང་ན་ཉུང་དུ་བཏང་བཞག་པ་ཡིན་ན། རེད་བ། ད་དེ་ཆུང་ཆུང་ཆགས་སོང་ཨ། ད་ཅི་གོང་དུ་ང་ཚོ་ཆེན་པོ་དཔེ་ཡོད་བ། ད་ཅི་གོང་དུ་ང་ཚོ་ག་ལ་གང་འཚམ་ཆེན་པོ་ཡོད་བ། ད་ཆུང་ཆུང་ཆགས་འདུག་བ། རེད་བ། ཆུང་དུ་ཆུང་དུ་འགྲོ་གི་འདུག་བ། ཆུང་དུ་ཆུང་དུ་ཕྱིན་སོང་ཨ། འོ་འདི་རེད། ད་ད་དུང་འདི་ནས་རེད་བ། ཨ་ནི་ང་ཚོས་ཆེ་ཆུང་ག་ལ་གང་འཚམ་ཅིག་རེད་བ། མར་གཏུབ་བཞག་པ་ཡིན་ན། ཡང་ན་འདི་ལས་ཉུང་བཏང་བ་ཡིན་ན། རེད་བ། འདུག་སེ་བྱས་ནས་ཉུང་དུ་བཏང་བ་ཡིན་ན། ད་ག་རེ་བྱས་སོང་། ཆུང་ཆུང་ཆགས་སོང་། ཆུང་ཆུང་ཆགས་སོང་ཨ། འོ་ཡ། ཆུང་ཆུང་ཆགས་སོང་། ད་ག་རེ་བྱེད་ཀྱི་འདུག་ཆུང་དུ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 ་འགྲོ་གི་འདུག་འགྲོ་གི་འདུག་བ། ཆུང་དུ་ཆུང་དུ་ཆུང་དུ་འགྲོ་གི་འདུག་བ། འོ་འདི་རེད། ཆུང་དུ་ཆུང་དུ་འགྲོ་གི་འདུག་བ། ད་གལ་སྲིད་འདི་ནས་ད་དུང་ང་ཚོས་དེ་ཅིག་གཏུབ་བཞག་པ་ཡིན་ན། རེད་བ། ག་ལ་གང་འཚམ་ཅིག་གཏུབ་བཞག་པ་ཡིན་ན། རེད་བ། ད་ག་ཅིག་སྟེ། ད་ག་འདྲ་ཞིག་ལྷག་ཤག་ད་ཆུང་ཆུང་ལྷག་འདུག་བ། ད་ཆུང་ཆུང་དཔེ་ལྷག་འདུག་བ། རེད་བ། ད་ཅི་གོང་དུ་ག་ལ་གང་འཚམ་ཆེན་པོ་ཡོད་བ། ད་ཆུང་ཆུང་ཆགས་འདུག་བ། ད་ཆུང་ཆུང་དཔེ་ཆགས་འདུག་བ། འོ་ཡ། ད་འདི་ག་རེ་རེད། ཆུང་དུ་ཆུང་དུ་འགྲོ་བའི། ཆུང་དུ་ག་འདྲས་འགྲོ་གི་འདུག་རེད་བ། ཆུང་དུ་ག་འདྲས་འགྲོ་གི་འདུག་རེད་བ། མར་འཐེན་བཞག་པའམ། ཡང་ན་མར་དཀྲིས་བཞག་པའམ། ཡང་ན་མར་བཀོག་བཞག་པའམ། རེད་བ། ཡང་ན་མར་གཏུབ་བྱས་རེད་བ། ཨ་ནི་ཕར། ཨ་ནི་ཆ་ཤས་གཏུབ་བྱས་ཕར་འཁྱེར་འགྲོ་བ་ཡིན་ན། རེད་བ། ཡང་ན་ཆ་ཤས་གཏུབ་བྱས་བེད་སྤྱོད་བཏང་བཞག་པ་ཡིན་ན། ཨ་ནི་ཁོ་ཉུང་དུ་འགྲོ་གི་འདུག་བ། ཡང་ཆུང་དུ་འགྲོ་གི་འདུག་བ། རེད་བ། ཆུང་དུ་འགྲོ་གི་འདུག་བ། ད་དུང་ང་ཚོས་འདི་ནས་ག་ལ་གང་འཚམ་ཅིག་གཏུབ་བཞག་པ་ཡིན་ན། རེད་བ། དེ་ནས་ག་ལ་གང་འཚམ་ཅིག་གཏུབ་བཞག་པ་ཡིན་ན། དེ་ནས་ཏོག་ཙམ་ཅིག་གཏུབ་བཞག་པ་ཡིན་ན། ད་དེ་ཆུང་ཆུང་དཔེ་ཆགས་སོང་ཨ། ད་འདི་ང་ཚོས་མེད་པ་བཟོས་བཞག་པ་ཡིན་ན། རེད་བ། འདི་ང་ཚོས་ཡར་འཐེན་བཞག་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། ད་སྟོང་པ་ཆགས་སོང་ཨ། སྟོང་པ་ཆགས་སོང་ཨ། བྱས་ཙང་སྟོང་པ་དེ་ག་རེ་རེད། ཀླད་ཀོར། རེད་བ། ཀླད་ཀོར། ཀླད་ཀོར་དེ་ག་རེ་མཚོན་གྱི་རེད། སྟོང་པ། ག་གེ་མེད་པ། རེད་བ། ཀླད་ཀོར་དེ་ག་རེ་མཚོན་གྱི་རེད། སྟོང་པ། ད་དེ་མང་པོ་འདུག་བ། ད་དེ་སྲིད་ད། ད་དེ་མང་པོ་འདུག་བ། ད་དེ་ནས་ང་ཚོས་ད་ག་ཞིག་ལེན་བྱས་རེད་བ། མར་དཀྲིས་བཞག་པ་ཡིན་ན། ཡང་ན། མར་འཐེན་བཞག་པ་ཡིན་ན། རེད་བ། མར་འཐེན་བྱས་ཕར་བླུགས་བཞག་པ་ཡིན་ན། ག་རེ་བྱས་སོང་། རྣམ་འགྱུར་ག་རེ་བྱས་སོང་། འགྱུར་བ་ག་རེ་ཕྱིན་སོང་། རེད་བ། འགྱུར་བ་ག་རེ་ཕྱིན་སོང་། རེད་བ། འགྱུར་བ་གསལ་བོ་ཞེ་དྲག་མེད་ན་ཡང་བསྐྱར་གཟིགས་ཨ། འདི་ནས་ད་ག་ཞིག་ལེན་བྱས་རེད་བ། རེད་བ། ཨ་ནི་ང་ཚོས་འདི་ནས་མར་དཀྲིས་བཞག་པ་ཡིན་ན། འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་ག་རེ་བྱས་སོང་། ཉུང་དུ་ཕྱིན་སོང་། ཉུང་དུ་ཕྱིན་སོང་ཨ། འོ་ཡ། དེ་ནས་ཡང་བསྐྱར་ང་ཚོ་འདི་ནས་རེད་བ། ད་ག་ཞིག་ལེན་བྱས་རེད་བ། མར་དཀྲིས་བཞག་པ་ཡིན་ན། ཡང་ན་མར་འཐེན་བཞག་པ་ཡིན་ན། རེད་བ། མར་འཐེན་བཞག་པ་ཡིན་ན། ཨ་ནི་དེ། ད་དུང་ཉུང་དུ་ཕྱིན་སོང་ཨ། འདི་ནས་རེད་བ། ཉུང་དུ་ཕྱིན་སོང་ཨ། འདི་ནས་ང་ཚོས་ད་དུང་ད་ག་ཞིག་ཚུར་ལེན་བཞག་པ་ཡིན་ན། ཡང་ན་མར་འཐེན་བཞག་པ་ཡིན་ན། ཡང་ན་འདི་ནས་ཁ་དཀྲིས་བཞག་པ་ཡིན་ན། རེད་བ། དཀྲིས་བཞག་པ་ཡིན་ན་ག་ཚོད་ཆགས་སོང་། རེད་བ། དེ་ཉུང་ཉུང་ཆགས་སོང་ཨ། དེ་ཉུང་དུ་ཕྱིན་སོང་ཨ། ཉུང་དུ་ཕྱིན་པ། དེ་ནས་ང་ཚོས་ད་དུང་རེད་བ། ད་ག་ཞིག་ལེན་བཞག་པ་ཡིན་ན། རེད་བ། ད་ག་ཞིག་མར་ཉུང་དུ་བཏང་བ་ཡིན་ན། ད་ག་ཞིག་དཀྲིས་བཞག་པ་ཡིན་ན། ད་ག་ཞིག་མར་འཐེན་བཞག་པ་ཡིན་ན། ག་ཚོད་ལྷག་སོང་། གཅིག་ད་ཅི་མང་པོ་དཔེ་ཡོད་བ། མང་པོ་དཔེ་ཡོད། འདི་ཆ་ཚང་ཡོད་རེད་བ། དེ་ཚོ་ཆ་ཚང་ནི་ད་ག་རེ་ལྷག་སོང་། ད་གཅིག་མ་ཞིག་ལྷག་མ་སོང་བ། དེ་ག་ལོག་རེད། ཉུང་དུ་ཕྱིན་པ། གཅིག་དེ་ཡར་ལེན་བཞག་པ་ཡིན་ན་ད་ག་རེ་ཆགས་སོང་། སྟོང་པ་རེད། སྟོང་པ། རེད་བ། སྟོང་པ། སྟོང་པ་དེ་ལ་ག་ལོག་རེད། ཀླད་ཀོར། རེད་བ། ག་གེ་མེད་པ། ཤེས་སོང་ཨ། ད་འདི་ག་རེ་མང་པོ་འདུག་བ། ད་འདི་མང་པོ་དཔེ་འདུག་བ། ད་འདི་མང་པོ་ལབ་ཀྱི་རེད་བ། མང་པོ་དཔེ་ཡོད་རེད། ད་ང་ཚོ་རྩིས་བརྒྱབ་ན་ལམ་སང་རྩིས་ཚར་གྱི་མ་རེད། ཁྱེད་ཚོ་རྩིས་རྒྱབ་ཡ་ཡོད་རེད་ད་ཡང་། ད་འདི་མང་པོ་དཔེ་འདུག་བ། རེད་བ། ད་གལ་སྲིད་ང་ཚོས་འདི་ནི་ད་ག་ཞིག་ཚུར་ལེན་བྱས་རེད་བ། ད་ག་ཞིག་ཚུར་ལེན་བྱས་རེད་བ། ཨ་ནི་འདི་ནི་མར་དཀྲིས་བཞག་པ་ཡིན་ན། རེད་བ། ཡང་ན་འདི་ནས་མར་ལེན་བཞག་པ་ཡིན་ན། རེད་བ། ཡང་ན་འདི་ནས་མར་དུ་རེད་བ། འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། འདི་ནས་མར་འཐེན་བཞག་པ་ཡིན་ན། འདི་ནས་མར་ད་ག་ཞིག་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་ག་རེ་དོ་སྣང་བྱུང་སོང་། ད་ལྟ་དམིགས་བསལ་དོ་སྣང་གང་ཡང་བྱུང་མ་སོང་བ། རེད་བ། ད་འོ་ན་ད་ག་ཞིག་ལེན་བྱས་ནས་རེད་བ། ད་ག་ཞིག་ལེན་བྱས་རེད་བ། ཨ་ནི་འདི་ནས་མར་བྲིས་བཞག་པ་ཡིན་ན། རེད་བ། འདི་ནས་མར་དུ་ཉུང་དུ་བཏང་བ་ཡིན་ན། འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་འདི་ནས་མར་བྲིས་བཞག་པ་ཡིན་ན། འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། ད་ག་བྱས། ད་ཁྱེད་རང་འགྱུར་བ་ག་རེ་མཐོང་གི་འདུག་ལ། ཉུང་དུ་འགྲོ་གི་འདུག་བས། ཉུང་དུ་འགྲོ་གི་འདུག་བ། རེད་བ། ཉུང་དུ་འགྲོ་གི་ཡོད་དེ་ལྟ་ད། ད་དུང་ང་ཚོས་ད་ག་ཞིག་ལེན་བཞག་པ་ཡིན་ན། རེད་བ། ད་ག་ཞིག་ལེན་བྱས་རེད་བ། མར་བྲིས་བཞག་པ་ཡིན་ན། རེད་བ། མར་བྲིས་བཞག་པ་ཡིན་ན། རེད་བ། ཡང་ན་ཚུར་འཐེན་བཞག་པ་ཡིན་ན། རེད་བ། དང་པོ་ག་ཚོད་ཡོད་པ་འདི་ནས་མར་འཐེན་བཞག་པ་ཡིན་ན། རེད་བ། མར་ལེན་བཞག་པ་ཡིན་ན། རེད་བ། ད་དུང་ང་ཚོས་ད་ག་ཞིག་ལེན་བྱས་རེད་བ། མར་ལེན་བཞག་པ་ཡིན་ན། མར་འཐེན་བཞག་པ་ཡིན་ན། རེད་བ། ག་བྱས། ཉུང་དུ་ཕྱིན་སོང་། ཉུང་དུ་ཕྱིན་སོང་ཨ། རེད་བ། ད་དུང་ང་ཚོས་ད་ག་ཞིག་ལེན་བྱས་རེད་བ། ད་དུང་ང་ཚོས་ད་ག་ཞིག་ལེན་བྱས་ཚུར་འཐེན་བཞག་པ་ཡིན་ན། ཡང་ན་བྲིས་བཞག་པ་ཡིན་ན། རེད་བ། ཡང་ན་འདི་ནས་ང་ཚོས་མར་ལེན་བཞག་པ་ཡིན་ན། འདི་ནས་མར་འཐེན་བཞག་པ་ཡིན་ན་ག་རེ་བྱས་སོང་། ཉུང་དུ་ཕྱིན་སོང་ཨ། དེ་ནས་རེད་བ། ཡང་བསྐྱར་ད་ག་ཞིག་ལེན་བྱས་རེད་བ། ཨ་ནི་ང་ཚོས་མར་བྲིས་བཞག་པ་ཡིན་ན། རེད་བ། མར་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་ག་རེ་ཆགས་སོང་། ཉུང་དུ་ཕྱིན་སོང་ཨ། དེ་ཉུང་ཉུང་ཞིག་མ་ཆགས་མ་སོང་ཨ། རེད་བ། དེ་ནས་ང་ཚོས་ད་དུང་ད་ག་ཞིག་ལེན་བཞག་པ་ཡིན་ན། རེད་བ། དེ་ནས་ལེན་བྱས་དེ་ནས་མར་བྲིས་བཞག་པ་ཡིན་ན། མར་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་ག་རེ་ཆགས་སོང་། དེ་ཉུང་ཉུང་ཞིག་ཆགས་སོང་ཨ། ཉུང་ཉུང་ཆགས་སོང་ཨ། ཨ་ནི་ཉུང་ཉུང་ཆགས་རྒྱུ་ལྷག་རྒྱུ་དེ་ང་ཚོ་འདི་ནས་ད་ག་ཞིག་ཡར་ལེན་བཞག་པ་ཡིན་ན། རེད་བ། དེ་ནས་མར་འཐེན་བཞག་པ་ཡིན་ན། དེ་ནས་མར་བྲིས་བཞག་པ་ཡིན་ན། རེད་བ། ཨ་ནི་ག་ཚོད་ཆགས་སོང་དེ། ད་ཉུང་ཉུང་ཞིག་མ་ཞིག་མི་འདུག་བ། བཞི་མ་ཞིག་ལྷག་མ་སོང་ཨ། རེད་བ། བཞི་མ་ཞིག་ལྷག་མ་སོང་ཨ། ད་དེ་ག་རེ་བྱས་སོང་། ཉུང་དུ་ཕྱིན་སོང་། ད་ཅི་མང་པོ་ཡོད་པ་འདི་ནས་འཐེན་གི་འཐེན་གི། དཀྲི་གི་དཀྲི་གི། ང་ཚོས་འཐེན་གི་འཐེན་གི་དཀྲི་གི་དཀྲི་གི་བྱེད་དུས། རེད་བ། ཨ་ནི། ད་ག་རེ་ཆགས་སོང་། ད་བཞི་མ་ཞིག་ལྷག་མ་སོང་ཨ། རྦད་ཉུང་དུ་ཕྱིན་སོང་ཨ། ཨ་ནི་གལ་སྲིད་ང་ཚོས་བཞི་དེ་ཆ་ཚང་མར་འཐེན་བཞག་པ་ཡིན་ན། ཡང་ན་བཞི་དེ་ང་ཚོས་ཆ་ཚང་ཡར་ལེན་བཞག་པ་ཡིན་ན། བཞི་དེ་ཆ་ཚང་ང་ཚོས་འདི་ནས་བྲིས་བཞག་པ་ཡིན་ན། ཨ་ནི་ག་རེ་ལྷག་སོང་། ག་གེ་ལྷག་མི་འདུག་ཨ། སྟོང་པ་རེད་འདུག་ཨ། རེད་བ། སྟོང་པ་རེད། ཀླད་ཀོར་རེད། སྟོང་པ་རེད། མཁྱེན་སོང་ཨ། དཀར་ཡོལ་དེ་གི་ནང་ལ་ཆུ་ཏག་ཏག་རེད་འདུག་བ། རེད་འདུག་བ། ད་གལ་སྲིད་ཆུ་དེ་ནས་ང་ཚོས་རེད་བ། ཆུ་ག་ལ་གང་འཚམ་ཞིག་རེད་བ། མར་བྲིས་བཞག་པ་ཡིན་ན། རེད་བ། ཡང་ན་ཆུ་ག་ལ་གང་འཚམ་ཞིག་ང་ཚོས་འདི་ནས་འཐེན་བཞག་པ་ཡིན་ན། འདུག་སེ་བྱས་བྱས་རེད་བ། སྐྱོགས་གང་། རེད་བ། རེད་བ། སྐྱོགས་གང་འདུག་སེ་ལེན་བྱས་ང་ཚོ་ཕར་འཐེན་བཞག་པ་ཡིན་ན། ཡང་ན་ང་ཚོ་ཕར་བྲིས་བཞག་པ་ཡིན་ན། རེད་བ། ཡང་ཡང་བསྐྱར་འདི་ནས་སྐྱོགས་གང་འདུག་སེ་ལེན་བྱས་རེད་བ། འདི་ནས་རེད་བ། ཆུ་སྐྱོགས་གང་ད་དུང་ལེན་བྱས། ཡང་ན་འདི་ནས་མར་བྲིས་བྱས་རེད་བ། རེད་བ། མར་འདུག་སེ་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་ག་བྱས། ཆུ་དེ་ཉུང་དུ་འགྲོ་གི་འདུག་བ། ཆུ་དེ་ཉུང་དུ་འགྲོ་གི་འདུག་བས། ད་ཅི་ཏག་ཏག་གང་ཡོད་བ། ད་ཉུང་དུ་འགྲོ་གི་འདུག་བ། ཡང་བསྐྱར་འདི་ནས་ང་ཚོས་འདུག་སྐྱོགས་གང་མར་འཐེན་བཞག་པ་ཡིན་ན། ཡང་ན་འདི་ནས་བྲིས་བཞག་པ་ཡིན་ན། རེད་བ། ཨ་ནི་ག་ཆགས་སོང་། ཆུ་དེ་ག་བྱེད་འདུག་ཉུང་དུ་འགྲོ་གི་འདུག་བས། དེ། འདུག་སེ་བྱས་ནས་མུ་མཐུད་ནས་འདི་ནས་རེད་བ། འཐེན་གི་འཐེན་གི་ཉུང་དུ་བཏང་གི་བཏང་གི་རེད་བ། ཡང་ན་མར་དཀྲི་གི་དཀྲི་གི་བྱས་པ་ཡིན་ན། ཆུ་དེ་ག་རེ་བྱེད། ཉུང་དུ་ཕྱིན་སོང་ཨ། ཉུང་དུ་འགྲོ་གི་འདུག་བ། ཉུང་དུ་ཉུང་དུ་འགྲོ་གི་འདུག་བ། ཉུང་དུ་ཕྱིན་སོང་ཨ། དེ། རེད་བ། ཉུང་དུ་འགྲོ་གི་འདུག་བ། ཡང་བསྐྱར་འདུག་སེ་བྱས་དེ་ནས་འདུག་སེ་ལེན་བྱས་རེད་བ། སྐྱོགས་གང་ལེན་བྱས་བྲིས་བཞག་པ་ཡིན་ན། དེ་ནས་འཐེན་བཞག་པ་ཡིན་ན། དེ་ནས་ཉུང་དུ་བཏང་བ་ཡིན་ན། རེད་བ། ཨ་ནི་ཆུ་དེ་ག་རེ་བྱེད་འདུག་ཆུ་དེ་ཉུང་ཉུང་ཆགས་འགྲོ་གི་འདུག་བ། དེ། ཉུང་དུ་ཉུང་དུ་འགྲོ་གི་འདུག་བ། དེ། ཆུ་དེ་ཉུང་དུ་འགྲོ་གི་འདུག་བ། དེ། ཡང་བསྐྱར་དེ་ནས་སྐྱོགས་གང་ལེན་བྱས་རེད་བ། ཨ་ནི་ཉུང་དུ་བཏང་བཞག་པ་ན། རེད་བ། སྐྱོགས་གང་ལེན་བྱས་མར་བྲིས་བཞག་པ་ཡིན་ན། དེ་ནས་ཡང་བསྐྱར་སྐྱོགས་གང་ལེན་བྱས་འདུག་སེ་འཐེན་བཞག་པ་ཡིན་ན། ག་རེ་བྱེད་འདུག་ཉུང་དུ་འགྲོ་གི་འདུག་བ། དེ། ད་ཆུ་ད་ག་སོང་ཞིག་ལྷག་ཡོད་མ་རེད་དེ། རེད་བ། དེ་ནས་ད་དུང་རེད་བ། འདུག་སེ་བྱས་སྐྱོགས་གང་ལེན་བྱས་རེད་བ། བྲིས་བཞག་པ་ཡིན་ན། ཉུང་དུ་བཏང་བཞག་པ་ཡིན་ན། རེད་བ། འདུག་སེ་འཐེན་བཞག་པ་ཡིན་ན། དེ། ད་ཆུ་ཉུང་ཉུང་ཞིག་ལྷག་ཡོད་མ་རེད་དེ། རེད་བ། ད་ཅི་ཏག་ཏག་གང་ཡོད་བ། རེད་བ། ད་ཉུང་ཉུང་ཞིག་ལྷག་ཡོད་མ་རེད། རེད་བ། ད་དེ་ནས་ད་དུང་འདུག་སེ་བྱས་བྱས་ཆུ་དེ་འདུག་སེ་ད་དུང་སྐྱོགས་གང་ལེན་བཞག་པ་ཡིན་ན། དེ་ནས་ད་དུང་སྐྱོགས་གང་མར་བྲིས་བཞག་པ་ཡིན་ན། དེ་ནས་ད་དུང་སྐྱོགས་གང་འཐེན་བཞག་པ་ཡིན་ན། དེ་ནས་ད་དུང་སྐྱོགས་གང་ལེན་བཞག་ན། རེད་བ། ཨ་ནི་ག་ཆགས་སོང་དེ། རེད་བ། ག་ཆགས་སོང་། རེད་བ། དེ། ཉུང་ཉུང་ཞིག་མི་འདུག་བ། ད་ཉུང་དུ་ཉུང་དུ་ཉུང་དུ་ཕྱིན་སོང་ཨ། ཉུང་དུ་འགྲོ་གི་འདུག་བ། ཉུང་དུ་ཕྱིན་སོང་ཨ། དེ་ད་ཉུང་ཉུང་ཞིག་ལྷག་ཡོད་མ་རེད། ད་ཉུང་ཉུང་འདི་ཡང་རེད་བ། ཨ་ནི་ང་ཚོ་འདུག་སེ་བྱས་ནས་མར་དེ་འཐེན་བཞག་པ་ཡིན་ན། རེད་བ། དེ་ང་ཚོ་འཐེན་བཞག་པ་ཡིན་ན། འདི་ང་ཚོས་མར་བྲིས་བཞག་པ་ཡིན་ན། འདི་ཡང་ང་ཚོ་ཕར་ལེན་བཞག་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། དེ་ད་ཐིགས་པ་གཅིག་གཉིས་འདི་རེད་བ། ཨ་ནི་ད་ཐིགས་པ་གཅིག་གཉིས་འདི་རེད་བ། འདུག་སེ་བྱས། ད་ཐིགས་པ་གཅིག་གཉིས་འདི་འདུག་སེ་བྱས་ནས་མེད་པ་བཟོས་བཞག་པ་ཡིན་ན། རེད་བ། ཐིགས་པ་གཅིག་གཉིས་ཡོད་པ་དེ་མར་འཐེན་བཞག་པ་ཡིན་ན། རེད་བ། ཨ་ནི་སྟོང་པ་ཆགས་རེད། མཁྱེན་སོང་ང་། སྟོང་པ། སྟོང་པ། མཁྱེན་སོང་ང་། འོ་དེ་རེད། ད་དེ་གཟིགས་དང་། འདི་མང་པོ་འདུག་བ། འདི་མང་པོ་འདུག་བ། ད་དེ་ནས་ང་ཚོས་རེད་བ། འགའ་ཤས་ཤིག་ལེན་བྱས་རེད་བ། ཡང་མིན་ན་འགའ་ཤས་ཤིག་མར་འཐེན་བྱས་རེད་བ། རེད་བ། ཨ་ནི་ཡང་མིན་ན་འགའ་ཤས་ཤིག་མར་བྲིས་བྱས་རེད་བ། ཨ་ནི་ག་རེ་བྱེད་ཀྱི་འདུག་ལྟའོ། བྲིས་པ་ཡིན་ན། རེད་བ། ཨ་ནི་འགའ་ཤས་ཤིག་མར་བྲིས་པ་ཡིན་ན། རེད་བ། འདུག་སེ་བྱས་ནས་ཡར་ལེན་བྱས་རེད་བ། དེ་ནས་མར་འཐེན་བྱས་རེད་བ། འདུག་སེ་དེ་ནས་མར་བྲིས་བྱས་རེད་བ། དེ་ནས་མར་འདུག་སེ་འཐེན་བྱས་རེད་བ། དེ་ནས་མར་བྲིས་བྱས་རེད་བ། དེ་ནས་འདུག་སེ་ལེན་བཞག་པ་ཡིན་ན། ག་རེ་བྱེད། རེད་བ། ག་རེ་བྱེད། རེད་བ། ཧ་གོ་མེད་ན་ཡང་བསྐྱར་བྱེད་ཀྱི་ཡིན་ད། དེ་ནས་མར་ང་ཚོ་འདུག་སེ་ཤེལ་ཏོག་དེ་ནས་མར་ག་ལ་གང་འཚམ་ཅིག་མར་འདུག་སེ་ལེན་བྱས་རེད་བ། འདུག་སེ་མར་འཐེན་བཞག་པ་ཡིན་ན། ཡང་མིན་ན་དེ་ནས་མར་བྲིས་བཞག་པ་ཡིན་ན། རེད་བ། ཡང་ན་དེ་ནས་མར་འདུག་སེ་འཐེན་བཞག་པ་ཡིན་ན། རེད་བ། ཡང་མིན་ན་དེ་ནས་མར་འདུག་སེ་ལེན་བཞག་པ་ཡིན་ན། རེད་བ། ཡང་མིན་ན་དེ་ནས་ལེན་བྱས་ཨ་ནི་ཕར་བཞག་བཞག་པ་ཡིན་ན། རེད་བ། འདུག་སེ་བྱས་ནས་བཞག་བཞག་པ་ཡིན་ན། འདུག་སེ་བྱས་ནས་འཐེན་བཞག་པ་ཡིན་ན། ད་ག་སེ་ད་ག་སེ་མར་འདུག་སེ་འཐེན་བཞག་པ་ཡིན་ན། ག་རེ་བྱེད། ཉུང་དུ་འགྲོ་སོང་། རེད་བ། ཉུང་དུ་འགྲོ་གི་འདུག་བ། ཉུང་དུ་འགྲོ་བ་རེད་ཟེར་ཡ། ད་དུང་ང་ཚོས་དེ་ནས་ད་ག་སེ་མར་འདུག་སེ་འཐེན་བཞག་ན། རེད་བ། དེ་ནས་ད་དུང་ང་ཚོས་འདུག་སེ་ལེན་བྱས་རེད་བ། དེ་ནས་ད་དུང་ང་ཚོས་འདུག་སེ་མར་ལེན་བྱས་འདུག་སེ་མར་འཐེན་བྱས་རེད་བ། འདུག་སེ་མར་བྲིས་བཞག་པ་ཡིན་ན། རེད་བ། ཨ་ནི་ག་རེ་བྱེད་སོང་དེ། ག་རེ་བྱེད་སོང་། འགྱུར་བ་ག་རེ་འགྲོ་སོང་། ཉུང་དུ་ཕྱིན་སོང་ཨ། ཉུང་དུ་ཕྱིན་སོང་ཨ། རེད་བ། ད་ད་དུང་ང་ཚོས་དེ་ནས་འདུག་སེ་མར་འཐེན་བཞག་པ་ཡིན་ན། ཡང་ན། རེད་བ། དེ་ནས་ང་ཚོས་འདུག་སེ་ལེན་བཞག་པ་ཡིན་ན། ཡང་ན་དེ་ནས་ང་ཚོས་འདུག་སེ་བྲིས་བཞག་པ་ཡིན་ན། རེད་བ། རེད་བ། ཡང་ན་ང་ཚོས་དེ་ནས་ལེན་བྱས་ཕར་བཞག་བཞག་པ་ཡིན་ན། རེད་བ། འདུག་སེ་ལེན་བཞག་པ་ཡིན་ན། ད་ག་རེ་བྱེད། ད་ཉུང་དུ་ཕྱིན་སོང་ཨ། རེད་བ། ད་ཉུང་དུ་ཕྱིན་སོང་ཨ། ཉུང་དུ་འགྲོ་གི་འདུག་བ། ཉུང་དུ་འགྲོ་བ། ཉུང་དུ་འགྲོ་གི་འདུག་བ། རེད་བ། ད་དེ་ནས་ང་ཚོ་འདུག་སེ་བྱས་བྱས་རེད་བ། ད་ག་སེ་ལེན་བཞག་པ་ཡིན་ན། རེད་བ། ད་ག་སེ་ལེན་བྱས་ཨ་ནི་མར་བྲིས་བཞག་པ་ཡིན་ན། ད་ག་སེ་ལེན་བྱས་མར་བྲིས་བཞག་པ་ཡིན་ན། ཡང་ན་དེ་ནས་མར་འཐེན་བཞག་པ་ཡིན་ན། རེད་བ། ག་རེ་བྱེད། ཉུང་དུ་ཕྱིན་སོང་ཨ། རེད་བ། ཉུང་དུ་ཕྱིན་སོང་ཨ། ཉུང་དུ་འགྲོ་གི་འདུག་བ། ད་དུང་ང་ཚོས་དེ་ནས་ད་ག་སེ་ལེན་བཞག་པ་ཡིན་ན། ད་གསུམ་མ་ཞིག་ལྷག་མ་སོང་ཨ། རེད་བ། གསུམ་མ་ཞིག་ལྷག་མ་སོང་ཨ། དེ་ཚོ་ཆ་ཚང་ང་ཚོས་ཚུར་བྲིས་བཞག་པ་ཡིན་ན། དེ་ཚོ་ཆ་ཚང་ང་ཚོས་མར་བྲིས་བཞག་པ་ཡིན་ན། དེ་ཚོ་ཆ་ཚང་ང་ཚོས་མར་འཐེན་བཞག་པ་ཡིན་ན། དེ་ཚོ་ཆ་ཚང་ང་ཚོས་མར་ལེན་བཞག་པ་ཡིན་ན། ད་ག་ཚོད་ཆགས་སོང་། ག་ཚོད་ལྷག་སོང་། གསུམ། ད་དཔེ་ཉུང་ཉུང་ཆགས་སོང་། ད་ཅི་འདི་ཏག་ཏག་གང་ཡོད་བ། ད་ཅི་ཤེལ་ཏོག་ཏག་འདི་ཤེལ་ཕོར་དེ་ཏག་ཏག་གང་ཡོད་བ། ད་མི་འདུག་བ། ད་གསུམ་རང་གསུམ་ལྷག་ཤག་ད་ང་ཚོ་འདི་གསུམ་འདི་འདུག་སེ་ལེན་བཞག་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། ཡང་སྟོང་པ་ཆགས་སོང་། ཡང་ཤེལ་ཕོར་དེ་ག་རེ་ཆགས་སོང་། སྟོང་པ་ཆགས་སོང་། ཉུང་དུ་ཕྱིན་རེད་བ། ཉུང་དུ་འགྲོ། ཉུང་དུ་ཉུང་དུ་ཉུང་དུ་འགྲོ་རེད་བ། ཨ་ནི་ག་རེ་ཆགས་སོང་། སྟོང་པ་སྟོང་རྐྱང་ཆགས་རེད། མཁྱེན་སོང་ཨ།